སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཔལ་ལྡན་བླ་མ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཞབས་ལ་ཕྱག་འཚལ་ལོ། བརྩེ་བ་ཆེན་པོས་དུས་ཐམས་ཅད་རྗེས་སུ་བཟུང་ཞིང་འདི་ཕྱིའི་བར་དུ་འཁྲུལ་སྣང་འཇིགས་སྐྲག་ཐམས་ཅད་ལས་དབུགས་དབྱུང་ཞིང་བར་དོ་རང་ངོ་ཤེས་པ་དག་པའི་ཞིང་དུ་འདྲེན་པར་བྱིན་གྱིས་བརླབ་ཏུ་གསོལ། སྲིད་པའི་ཚ་གདུང་ཀུན་ལས་སྐྱོབ་མཛད་ཅིང་། དྲན་པ་ཙམ་གྱིས་ངན་སོང་སྒོ་འགེགས་པ། ཐར་པའི་ལམ་སྟོན་དྲིན་ཅན་ཆོས་ཀྱི་རྗེ། འདྲེན་མཆོག་སྐྱབས་མགོན་འདོད་ཆགས་ཆེན་པོ་ཁྱེད། བདག་ཅག་རྩེ་གཅིག་མོས་གུས་ཤུགས་དྲག་པོས། ཁ་ཞེ་ངོ་ལྐོག་མེད་པར་གསོལ་འདེབས་ན། འདི་ཕྱིའི་བར་དུ་ཀུན་ཏུ་ཐུགས་རྗེས་གཟིགས། བསླུ་མེད་སྐྱབས་ཀྱི་སྙིང་པོ་བླ་མ་མཁྱེན། འཆི་བའི་ཚེ་ན་གནོད་བྱེད་མི་འབྱུང་ཞིང་། ཤེས་པ་རང་སར་ཟིན་བྱེད་བླ་མ་ལ། དད་མོས་འདུན་པས་གསོལ་བ་འདེབས་བཞིན་དུ། ཅི་བགྱིས་དམ་པ་ལམ་དུ་སློང་བར་ཤོག། དེ་དག་ཉམས་བཅོས་ཀུན་ཏུ་དྲན་ཤེས་ཀྱིས། ལྕགས་ཀྱུས་བཟུང་ནས་འཁྲུལ་སྣང་འདི་དག་རྣམས། བར་དོ་སྣང་བ་ཡིན་པའི་འདུ་ཤེས་ཀྱིས། སྐྱེ་ཤི་བར་དོ་ལམ་དུ་ཁྱེར་བར་ཤོག། སྨིག་རྒྱུའི་སྣང་བ་ཇི་ལྟར་ཤར་བ་ན། ཤར་ཡང་བདེན་པས་སྟོང་པའི་རང་བཞིན་དུ། ཤེས་ནས་ཡི་དམ་ལྷ་དང་ཡེ་ཤེས་སུ། འགྱུར་བའི་རྨི་ལམ་བར་དོ་ལམ་བྱེད་ཤོག། ཚེ་འདས་སྣང་བ་ནུབ་པར་ཉེ་བ་ན། ལུས་ངག་ཐིམ་ཞིང་འཁོར་ལོ་ལྔ་ཞེས་པའི། ལུས་ཀྱི་སྟོབས་ཉམས་ངག་གི་སྒྲ་མི་གསལ། དྲན་ཉམས་ཤེས་པ་ས་སེ་འཆོར་བ་དང་། དབང་ཤེས་ཐིམ་ཞིང་དོན་ཡོད་རོ་མི་མྱོང་། གདུང་བ་མི་འགྱུར་མེ་ཁྱེར་མར་མེ་ཡི། སྣང་བའི་རྟགས་རྣམས་རང་ངོ་ཤེས་པ་དང་། འདའ་ཀ་གསུམ་གྱི་གདམས་པ་ལམ་བྱེད་ཤོག། ཕྲ་བའི་ཐིམ་རིམ་སྣང་མཆེད་ཐོབ་གསུམ་སྟེ། འདི་ལྟར་སྣང་མཆེད་སྣང་བ་ལ་ཐིམ་ཚེ། དཀར་ཆ་ཐུར་པ་དཀར་ལམ་འཆར་བ་དང་། འདོད་ཆགས་ལས་གྱུར་རྟོག་པ་བཞི་འཇུག། དེ་ཚེ་སྣང་བའི་ཡེ་ཤེས་ངོས་ཟིན་ཤོག། དེ་ནས་སྣང་བ་མཆེད་པ་ལ་ཐིམ་ཚེ། དམར་ཆ་གྱེན་གཡོ་དམར་ལམ་སྣང་བ་འཆར། ཞེ་སྡང་ལས་གྱུར་རྟོག་པ་སོ་སོ། མཆེད་པའི་ཡེ་ཤེས་རང་ངོ་ཤེས་པར་ཤོག། དེ་ནས་དཀར་དམར་བར་དོ་རྣམ་ཤེས་ཀྱི། གཏི་མུག་ལས་གྱུར་རྟོག་པ་བདུན་འགགས་ཏེ། ནག་ལམ་རྒྱལ་བ་མཆོད་པ་དེའི་ཚེ། ཐོབ་པའི་ཡེ་ཤེས་རང་ངོས་ཟིན་པར་ཤོག། དེ་ནས་ཉེར་ཐོབ་བཞི་ཡི་འོད་གསལ། བློ་ཡི་ཡུལ་འདས་དོན་སྣང་དྭངས་པ་དང་། འཆར་ཚེ་ལམ་གྱི་འོད་གསལ་བུ་ལྟ་བུ། གཞི་ཡི་འོད་གསལ་མ་དང་འཕྲད་པར་ཤོག། གལ་ཏེ་དུས་དེར་གོམས་འདྲིས་ཆུང་བ་ཡིས། རང་ངོ་མ་ཤེས་དེ་ཡི་མོད་ཉིད་ལ། སྲིད་པ་བར་དོ་སྣང་བ་འཆར་བ་ན། འཇིགས་པའི་སྒྲ་ཞིག་ཉམ་ངའི་གཡང་ས་སོང་། མ་ངེས་རྟགས་དྲུག་རྣམ་གཞག་ཤར་བའི་ཚེ། བླ་མ་ལྷ་དང་ལྟ་བ་རྗེས་དྲན་ནས། དག་པ་མཁའ་སྤྱོད་ཞིང་དུ་སྐྱེ་བར་ཤོག། གལ་ཏེ་སྐྱེ་གནས་འཛིན་པར་གྱུར་པ་ན། མངལ་སྒོ་ངན་པ་དག་ཅིང་མཆོད་རྟེན་སྐྱེ། རྟེན་ས་བཙལ་ནས་ཁམས་དྲུག་ལྡན་པའི་ལུས། ཐོབ་ནས་སྐྱེས་མ་ཐག་པ་དེ་ཉིད། དགེ་བའི་བཤེས་དང་མཇལ་ནས་དམ་པའི་ཆོས། མ་ནོར་ཚུལ་བཞིན་སྤྱོད་པ་རྙེད་གྱུར་ཅིག། མདོར་ན་སྐྱེ་དང་ཚེ་རབས་ཐམས་ཅད་དུ། རྒྱལ་བས་བསྔགས་པའི་ལམ་ལ་རབ་ཞུགས། ཐེག་ཆེན་མདོ་སྔགས་ཆོས་ལ་ལོངས་སྤྱད་ནས། སྐུ་བཞིའི་འབྲས་བུ་མངོན་དུ་ཐོབ་པར་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་དྲུག་ཅུ་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དོན་རྟོགས་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག།